Sunil. 12མ་ཟིན་པ་དེ་དུས་ཕེབས་དགོས་ཟེར། ད་གིན་ལས་བརྗོད་དེ་སྒུག་བསྡད་བསྡད་ཡིན་པ། དཔེ་དགའ་བོ་བྱུང་སོང་། ཟླ་བ་གཅིག་མེད་ར་སེམས་པ་ཡ་ཆེ་བོ་འདུག་མ་ལགས་ཀྱི་སྟོང་པ་རེད་ཤག་རྒྱལ་བ་རིན་པོ་ཆེ་མེད་ན་ང་ཚོ་ཚང་ཚང་འདུག་ད། ཚང་མ་ལོ་ཐུགས་ཆེ་བཀའ་དྲིན་ཆེན་པོ་རེད་ལོ། སངས་རྒྱས་མེད་ན་ད་ང་ཚོ་ཁེ་མི་འདུག་ད། རྒྱ་གར་དང་གང་ག་འདྲ་ཟེར་ས་གང་ག་ལོ་ལའོ་ལའོ། ཞིག་དེ་དྷ་རམ་ས་ལ་ལ་ཡ་མ་བཞུགས་པའི་སྐབས་ལ་ང་ཚོ་ནི་དཔེ་ཁོ་རང་སྟོང་སང་ངེ་འདྲ་བོ་ཞིག་འདུག་དཔེ་ག་རེ། ལུང་པ་ཁོ་རང་སྟོང་པ་ཆགས་པའི་བཟོ་འདྲ་ཞིག་མཐོང་གི་འདུག་རྣམ་པ་ཚང་མ་སྐུ་ཁམས་བཟང་། ད་རེས་རྣམ་པ་ཚོའི་མདུན་དུ་བཅར་ནས་དོན་ཚན་གཉིས་འདྲ་བོ་ཅིག་ཐོག་ནས་བཅར་འདོད་བྱུང་། ད་དོན་ཚན་དང་པོ་དེ་རྣམ་པ་ཚོ་ནང་འདུག་སེ་བྱས་ནས་ཕུལ་ཟིན་པ་ཡིན། ད་ང་ཚོ་བོད་མི་ནང་གི་ལྟ་ཡིན་མིན་དང་ཁོ་པའི་ཡིན་ཞུས་ན་གོང་ས་ཡིད་བཞིན་ནོར་བུ་མཆོག་ཨ་ནི་ཁ་སང་ལ་དྭགས་ལ་ཕེབས། ལ་དྭགས་ལ་བཞུགས། དེ་ནས་ད་ལ་དྭགས་ནས་ཁ་སང་ལྡི་ལི་མར་ཕེབས། ལྡི་ལི་ད་ཁ་སང་གནས་མཆོག་རྡ་རམ་ས་ལ་ཡར་ཕེབས་ནས་སྐྱབས་མགོན་རིན་པོ་ཆེ་བདེ་ཐང་གི་ངང་ནས་ད་གཟིམ་ཆུང་ནང་ལོགས་ནང་ཕེབས་གྲུབ་པ་ཅིག་འདུག་སེ་བྱས་གནད་དོན་ཆགས་འདུག་ཤག་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་ཡིན་ན་ཡང་དེའི་ཐོག་ནས་ཁ་སང་ལ་དྭགས་ནས་མར་ཕེབས། ལྡི་ལི་ཕེབས། ལྡི་ལི་ཚོར་བ་ཆེན་པོ་གནམ་གཤིས་ཡག་པོ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཉི་མ་ཁ་ཤས་ཅིག་ལྡི་ལི་བཞུགས་དགོས་ཐུག་པ་རེད། ད་བཞུགས་ག་རེ་བྱས་ནས་བཞུགས་དགོས་ཐུག་རེད་ཟེར་གྱི་ངས་ཁ་སང་དོགས་པ་ཅིག་བྱས་ཡ་ཡིན། རྣམ་པ་ཚོར་དོགས་པ་ཅིག་དོགས་པ་ག་རེ་ཟེར་ན། གོང་ས་མཆོག་རྡ་རམ་ས་ལ་ཡར་ཕེབས་པ་ཡིན་ན། ཨ་ནི་གངས་ཅན་སྐྱིད་གཤོངས་དང་ད་སྔ་མ་སྲིད་ཟུར་བློ་བཟང་སེང་གེ་གིས་ད་མིང་བཏགས་ཡོད་ར། པོ་ཏཱ་ལ་རོ་ཌི། པོ་ཏཱ་ལ་རོ་ཌི་དེ་ཚོ་ཚང་མ་ནང་ལོགས་འགྲོ་ཡ་མེད་ཨ་ཅེ། ནང་ཁ་ཚང་མ་མར་ཕྱེ། དེ་ནི་རྣམ་པ་ཚོ་གིས་ད་དྲ་ནང་གི་ཐོག་ནས་མཐོང་ཟིན་པའི་གནད་དོན་དེ་རེད། ཨ་ནི་ང་ཚོ་སྐུ་ངོ་སྤེན་པ་ཚེ་རིང་ཡིན་ན་དེ་ནི་ད་ཁོ་ན་དེ་འགྲོ་གི་ཡོད། ད་ཁོ་མིག་གིས་ལྟ་ཡ་རེད་མ་གཏོགས་བཟོ་ཐུབ་མི་འདུག་ད་བོད་ཀྱི་ནང་ལོགས་ནང་ཁ་དེ་ཚོ་གང་ཕྲན་ཕྲན་ན་ཅོག་ཅོག་ན་ནང་ཁ་ཅིག་ཡིན་འདུག་ད་དེ་ལྟ་ཡ་གལ་ཡོད་མ་རེད། དངོས་གནས་བྱས་ན་ད་དེ་བཟོ་ཡ་གི་སོ་སོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་བཟོ་ཐུབ་འདུག་ན་བཟོ། བཟོ་ཐུབ་མི་འདུག་ན་དེ་ནི་ད་ག་རེ་ལབ་དགོས་ཀྱི། རྒྱ་གར་གྱི་ས་གནས་གཞུང་ནང་ས་གནས་ཀང་ར་རྫོང་ནང་ལོགས་ནས་ཡར་ཤོག་ཨ་ནི་རྫོང་ནང་ལོགས་བཟོ་རོགས། ཨ་ནི་རྫོང་གི་ལ་དུ་བྱེད་ཐུབ་མི་འདུག་ན་ནི་ང་འདི་ད་དབུས་གཞུང་དུ་ཚུར་ནས་ཡར་ཤོག་ནང་ཁ་དེ་ཐང་ཐང་ཅིག་བཟོ་དགོས་ར། ད་རྡོག་རྡོག་བྱས་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ང་ཚོ་ད། འཛམ་གླིང་ཞི་བདེའི་དེད་དཔོན་ཟེར་ང་ཚོ་ཚང་མ་གི་ལབ་ཡོད་རེད། སྤྱིར་བཏང་ནས་ནི་ད་ང་ཚོ་བོད་མི་ཙམ་མ་རེད། འཛམ་བུ་གླིང་ཡོངས་ལ་ཡ་དགོས་མཁོ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ཐུག་འདི་ཡོད་རེད། ད་དེ་ཞུ་ཚར་དུས་ནང་ཁ་དེ་ད་ཅི་ཚང་མས་ཧུར་ཐག་པ་ཐག་ནང་ཅིག་བྱེད་དགོས་ཀྱི་ཡོད་ར། དངོས་གནས་བྱེད་དགོས་ཀྱི་ཡོད་ད། ད་ཡིན་ན་ནང་ཁ་དེ་ཐོག་ནས་རྐྱེན་ན་བྱེད་རྒྱུ་ཡིན་ཙང་དེ་ནི་ནང་ཁ་གཞན་དག་དེ་ཚོ་ཆེ་སྤྱིར་བཏང་རྩེ་ཡིག་ཆ་ཆ་དུས་ནང་ལོགས་ད་རེད་དེ་ཚོ་མ་ཉིད་འདུག་ཟེར་དཀའ་ངལ་འཕྲད་འདུག་དོ། ད་དེ་འདྲ་གི་ནང་ཁ་དེ་ནང་ཡ་ད་ཁ་ཐོག་ནས་ཡིན་ན། འོ་ན་པོ་ཏཱ་ལ་རོ་ཌི་ནང་ལ་ཕེབས་ཡ་ད་ཁོ་ཐག་རེད་འདུག་འདུག་ཅན་ཕེབས་ཐུབ་མི་འདུག་ད་དེ་ནང་ལ་ཡ་ཕེབས་ཕར་ཕྱོགས་ཕོ་གསར་བ་ཛར་ནང་ལ་ཚུར་ཕེབས་ཡིན་ས། ཕོ་གསར་བ་ཛར་ཟེར་ནས་ཊི་སི་འོག་གི་ནང་ཁ་ཅིག་ཡོད། འོ་དེ་ནང་ལ་ཚུར་ཕེབས། དེ་ནས་མར་ཕེབས་ཡིན་ས་རེད་བསམ་བསམ་ནང་ཅིག་ད་ཕེབས་གནང་དེ་འོ་དེ་འདྲ་འདྲ་བོ་ཅིག་འདུག་ད་དེ་འདྲ་སོང་ཙང་ད་འོ་དེ་ཕེབས་འོང་བ་ཡིན་ན་ཞེ་དྲག་གི་རྒྱང་ཐག་རིང་འགྲོ་དགོས་པ་དེ་ང་ཚང་མས་མཐོང་འདུག་ར། ད་མི་གི་རྡ་ཤོད་ནང་ལོགས་ཕར་འགྲོ་དགོས་ཕར་འགྲོ་ཕེབས། ཕོ་གསར་བ་ཛར་གི་དེ་ནང་ལོགས་ནས་རྒྱུག་ཁུག་བསྐོར་དེ་གང་ཚུར་ཡོང་དགོས་རེད། དེ་ནང་མར་ཡོང་དགོས་ར། རྒྱང་ཐག་རིང་ཡ་ཡོད་ར། ནང་ཆོས་ཡིན་ན་ག་རེ་ཟེར་ན་གངས་ཅན་སྐྱིད་གཤོངས་ནས་ཕེབས་ཡོད་ར། གངས་ཅན་སྐྱིད་གཤོངས་ནས་ཐག་ཉེ་བ་ཡོད་རེད། ཏོག་ཙམ་མ་གཏོགས་ཕེབས་གི་མ་རེད། ཁྱད་པར་དུ་གོང་ས་མཆོག་དགུང་ལོ་མཐོ་པོ་ཕེབས་འདི་ཡོད་རེད། དེ་ནས་མོ་ཊ་ནང་ལོགས་ནས་ང་ཚོ་ལོ་ཆུང་ཆུང་དེ་ཚོ་འགྲོ་བ་ཡིན་ན། ལོ་ཆུང་བ་དེ་ཚོ་འགྲོ་བ་ཡིན་ན་མོ་ཊ་ནང་ལོགས་ནས་ད་མོ་ཊ་ལོག་ཤོག་འདིར་ད་སྣུམ་འཁོར་ནང་ལོགས་ནས་ད་ཆུ་ཚོད་ཁ་ཤས་ཅིག་འགྲོ་བ་ཡིན་ན་དཔེ་གི་ཤི་མ་ཤི་དཀའ་ལས་ཁག་ཡིན་འདུག་ཨ་ནི་ང་དེ་ཚོའི་ལོ་ཚོད་འཛིན་ཡིན་ན་ག་དུས་འགྲོ་ད་སྣུམ་འཁོར་འགྲོ་དཀའ་ལས་ཁག་ཡོད་རེད། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ད་དགུང་ལོ་90ནས་ཕེབས་དགོས་རེད། ག་དུས་ནང་ལོགས་ནས་སྐར་མ་1ཕེབས་དགོས་ན་ད་དཔེ་སྐུ་མཉེལ་ཡོད་ར། འོ་དེ་འདྲ་སོང་ཙང་དེ་ན་ནང་ཐག་ཉེ་བ་འདུག་ད་དེ་དངོས་གནས་བྱས་ན་ད་དགོས་ཀྱི་ཡོད་རེད། དེ་ན་ཡིན་ན་ད་ད་རེས་ཀྱི་ཡར་ཕེབས་གནང་དུས་ནང་ལོགས་ནང་ཁ་དེ་གྲུབ་ཐུབ་མི་འདུག་ཟེར་གནས་སྟངས་དེ་ང་ཚོས་མཐོང་བསྡད་ཡག་གི་གནད་དོན་ཅིག་རེད་ས་དེར། ད་ཡིན་ན་ནང་ཁ་ག་རེ་ཡིན་ན་མ་ཡིན་ན་གལ་མི་འདུག་གང་ལྟར་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ད་ནང་ཁ་གི་རྐྱེན་ན་རེད། ད་ལྡི་ལི་ནས་ཕེབས་མི་ཐུབ་ཅེས་ད་དེའི་རྐྱེན་ཡིན་གྱི་རེད་བསམ་གྱི་ཡོད་རེད། ད་ཡིན་ན་ནང་ཁ་གལ་མི་འདུག་གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་ང་ཚོ་ཚང་མ་བོད་མི་ཚང་མ་ལ་ཡ་དྭངས་གཙང་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གནས་མཆོག་རྡ་རམ་ས་ནས་ཡ་ཨ་ནི་ག་རེ་ལབ་དགོས་ཀྱི་རེད། ཞབས་སོར་བདེ་བར་འཁོད་ནས་ད་ལྟ་ཅིག་གཙུག་ལག་ཁང་ཟེར་ན་མི་འདུག་ད་ཕོ་བྲང་ནང་ལོགས་འདུག་སེ་བྱས་ནས་ཕེབས་ཟིན་པའི་གནད་དོན་ཅིག་རེད་ཟེར། དེ་འདྲ་སོང་ཙང་དེ་སྐྱབས་མགོན་རིན་པོ་ཆེ་བདེ་ཐང་ངང་ད་ཕོ་བྲང་ནང་ལོགས་ཚུར་ཕེབས་ཐུབ་པ་དེ་ང་ཚོ་ཚང་མ་གིས་དགའ་བསུ་བྱས་ཡོད་པ་ཅིག་རེད་ཟེར། ད་ཡིན་ནའང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ད་ཕར་ཕེབས་ཚུར་ཕེབས་ག་པར་ཕེབས་པ་ཡིན་ན་ང་ཚོ་བོད་མི་དེ་ཚོ་ནི་དྭངས་གཙང་ཡོད་པ་ན་ཅིག་རེད། དེ་ནས་ཡིན་ནའང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ ད་ལྟ་བར་དུ་ད་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནི་ད་དེ་དད་ལྡན་མང་ཚོགས་ཀྱིས་ཡར་ཕུལ་མཁན་ཡོད་ར། ཕུལ་མཁན་དེ་ཚོ་ཐོག་ཁ་གང་ནས་ཕར་སྔ་སྐོར་བཅུ་གསུམ་བྱས། ཚུར་སྔ་སྐོར་ཕྱི་སྐོར་བཅུ་གསུམ་བྱས་ནས་ཨ་ནི་ཅི་ཤི་བོའི་གི་བསྔོ་རྟེན་དང་གསོན་པོའི་གི་སྐྱབས་རྟེན་བྱས་ནས་ཕུལ་བཞག་རྒྱུ་དེ་གས་སྤྲད་དེ་ཨ་ནི་མར་སྤྲད་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ཅི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་བཙན་བྱོལ་བོད་མི་དེ་ཚོ་མང་པོ་ཅིག་ནང་དུས་ཚོད་ཅིག་མར་གནང་ནས་ཨ་ནི་ད་སོ་ནས་སྤྱི་ཚོགས་འདི་ནང་སློབ་སྦྱོང་བྱས་བཅུག་ད་སློབ་གྲྭ་འགྲོ་མཁན་དེ་ལོ་ཆུང་བ་ཚོ་སྤུ་གུ་དེ་ཚོ་ཡར་སློབ་གྲྭ་གཏོང་། ཨ་ནི་རྒན་པ་དེ་ཚོ་ནང་གཞིས་ཆགས་འདྲ་བཙུགས། ད་དེ་འདྲའི་གི་དཔེ་སྐྱབས་མགོན་རིན་པོ་ཆེ་གིས་དཔེ་ཐབས་སྣ་ཚོགས་ཀྱི་སྒོ་ནས་ད་འདུག་སེ་བྱས་ནས་ཡར་ཁྲིད་ཡོད་ར། ཁྲིད་ཡོད། ཁྲིད་ཡག་གི་དེ་ནང་ལོགས་ཀྱི་མི་དེ་ཚོ་བྲིས་ཏེ་ད་སྐུ་ཚེ་ཁུར་ནས་ཁུར་ནས་ད་རྣམ་པ་ཚོ་ང་བརྙན་འདི་གཅིག་གཟིགས་ཡ། ངས་རྣམ་པ་ཚོ་ནས་བརྙན་གཅིག་སྤྱན་འབུལ་བྱས་ཡོད། འོ་འདི་གཅིག་གཟིགས་དང་། ད་བརྙན་དེ་རྣམ་པ་ཚོ་གིས་གཟིགས་སོང་ཨ། ད་དེ་ག་རེ་རེད། བཙན་བྱོལ་བོད་མི་རེད་འདུག་བཙན་བྱོལ་བོད་མི་མི་ཚད་ཁ་ཤས་ཀྱིས་དེ་ལ་རེད་ལབ་འདུག་ཕ་རན་སི་ཡིན་ན་ཅིག་རེད་ལབ་འདུག་ངས་ད་ལྟ་གསལ་པོ་གོ་མ་སོང་ཇོ་གཞུང་། གང་ལྟར་དེ་ནང་ལོགས་ག་རེ་བྱེད་ཀྱི་འདུག་ད། ཞབས་འདྲེན་ག་འདྲ་ཞུ་གི་འདུག་ད་ད། དངོས་གནས་བྱས་ན་དེ་འདྲའི་གི་འཛིང་ཐུབ་བྱེད་ཐུབ་པ་ཡིན་ན་རྒྱལ་སྤྱིའི་སྒང་བདེ་འཇགས་འདུག་ཨ། རྒྱལ་སྤྱིའི་སྒང་བདེ་འཇགས་དཔེ་མང་པོ་འདུག་ཨ། UFC་ཟེར་ན་ན་ཝན་ཅམ་པིན་ཟེར་ན་ད་དེ་འདྲའི་གི་དྲག་རྩལ་རྩེ་ཚ་གི་དཔེ་མང་པོ་འདུག་ཨ། ཁོ་ཚོས་དྲག་རྩལ་ག་བ་ལ་རྩེ་གི་འདུག་དྲག་རྩལ་ལྟ་དང་། དྲག་རྩལ་འདི་འདྲ་རྩེ་འདིར་ད། ད་དེ་ཚོ་དངོས་གནས་དྲང་གནས་དེ་ཚོ་གི་ཕ་མ་དེ་ཚོ་ལྐོག་ཟ་སྐུ་ཚེ་ཁུར། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཡ་བསྔོ་རྟེན་འདི་གི་སློབ་གྲྭ་འགྲོ། ཨ་ནི་སློབ་གྲྭ་ནང་ལོགས་ད་ཅི་ད་ག་ལབ་དགོས་ཀྱི་རེད། ཅི་འགྲོ་ཁ་ན་ཅི་ར་ད་དེ་གི་ཐོག་ནས་ཡ་ཡོང་། ཨ་ནི་རྩ་མ་ཚང་འདི་འདྲ་རེད་འདུག་གང་ཐད། མདོར་བསྡུས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་བསྔོ་རྟེན་གྱི་ད་བཙན་བྱོལ་སྤྱི་ཚོགས་ནང་ལ་ག་རེ་བཟོས་ཤག་ཟེར་བ་ཡིན་ན། ང་ཚོ་གཟིགས་བསྡད་ཡག་གི་ཡིག་ཆ་ཅིག་ཡོད་རེད། པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་རེད། པཎ་ཆེན་བསོད་ནམས་གྲགས་པ་ཡིན་ན་ཕ་ཡུལ་ཡིན་ན་རྩེད་ཐང་གི་ཕྱོགས་འདྲ། ཨ་ནི་སྐྱབས་མགོན་པཎ་ཆེན་བསོད་ནམས་གྲགས་པ་དཔེ་མདོ་སྔགས་རབ་འབྱམས་པ་པཎ་ཆེན་བསོད་ནམས་གྲགས་པ་ལབ་ཡོད་རེད། མཁས་པ་ཆེན་པོ་ཞེ་པོ་བོད་ནང་ལ་ནང་མདོ་སྔགས་རིག་གནས་དང་བཅས་པ་ཡོངས་སུ་རྫོགས་པ་ནི་མཁས་པ་ཆེན་པོ་ཅིག་ཡིན་པ་སོང་ཙང་ཨ་ནི་དེའི་གི་རྗེས་འཇུག་བྱས་ནས་ད་ཁོང་གི་ཡིག་ཆ་དེ་ཚོ་ད་གཟིགས་མཁན་མང་པོ་ཡོད་རེད། ད་སེ་འབྲས་དགའ་གསུམ་ནང་ལོགས་མ་བྱས་པ་ཡིན་ན་དགའ་ལྡན་ཤར་རྩེ་ན་ད་འབྲས་སྤུངས་བློ་གསལ་གླིང་ན་ད་ཨ་ནི་ཅི་ད་རྒྱུད་སྟོད་གྲྭ་ཚང་ན་ད་དེ་ནི་ཅི་མཚན་ཉིད་གྲྭ་ཚང་ལ་ཡིན་པོ་ད་དེ་འདྲ་གི་བཙན་བྱོལ་སྤྱི་ཚོགས་ནང་གཟིགས་མཁན་མང་པོ་ཡོད་རེད། ཁོང་གིས་ཅིག་གསུངས་ཡོད་ད། ཁོང་ག་རེ་གསུངས་ཡོད་རེད། ཤང་ཁུའི་བུ་གསོ་ན་སྒོ་ཁྱི་ལོག་གི་མ་རེད་ལབ་ཡོད། ཤང་ཁུའི་བུ་ཅིག་ཡོད་ར། ཤང་ཁུའི་བུ་དེ་གསོ་ནས་ནི་ཁྱོད་རང་གི་སྒོ་ཁྱི་བྱེད་དགོས་བསམ་གི་འདུག་ཅེས་འདྲི་ཡ་ཡིན་ན་སྒོ་ཁྱི་ལོག་གི་མ་རེད་ལབ། དེ་དཔེ་དོན་དེ་ངས་ད་ལྟ་འདི་ཚོ་སྤྲད་དུས་ཕར་ཚོར་བ་གོ་ཡོང་འདུག་སྐྱབས་མགོན་རིན་པོ་ཆེ་གིས་ཤི་བོའི་གི་བསྔོ་རྟེན་དང་གསོན་པོའི་གི་སྐྱབས་རྟེན་དེ་ཚོ་སྤྲད་དེ། མ་བཞེངས་ནས་གསོ་བྱ་རྒྱུ་དེ་གས་སྤྲད་དེ་ཤང་ཁུའི་བུ་ཅིག་གསོ་བྱ་ཡོད་ཡིན་ཙང་། ཤང་ཁུའི་བུ་ཡིན་ས་རེད་བསམ་ཡོད། ད་འདི་ཚོ་ལྟ་དང་། སྤྱང་ཀུའི་བུ་ལས་ངས་ད་རེས་སྡུག་པ་རེད་བསམ་ཡོད། སྤྱང་ཀུ་ལས། སྤྱང་ཀུ་དེ་ཚོ་ཡིན་ན་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན་སྤྱང་ཀུ་ཁོ་ནོ་ཚོ་རིགས་གཅིག་སྤུན་ཟླ་དེ་ཚོ་ནང་ལོགས་འདུག་ཟེར་འཛིང་མི་འདུག་སྤྱང་ཀུ་སྤྱང་ཀུ་འཛིང་འདུག་ཟེར་མཐོང་མྱོང་ཡ། སྤྱང་ཀུ་དེ་ཚོ་སྤྱང་ཀུ་ཞིག་ད་སེམས་ཅན་གཞན་དག་དང་འཛིང་སྤྱང་ཀུ་དེ་ཚོ་པས་འཛིང་ནས་འདུག་སེ་འགྲོ་གི་ཡོད། ད་ཁོ་ཤ་ཟན་ཟེར་ཅན་ཅིག་ཡིན་པ་སང་ཤ་ཟ་དགོས་གི་ར་འདུག་སེ་འགྲོ། ཡིན་ན་གྲོད་ཁོག་ག་ཚིག་ལྟོགས་ན་ཡང་། དཀའ་ལས་ག་ཚིག་འཕྲད་ན་ཡང་། སྤྱང་ཀུ་བསད་ནས་སྤྱང་ཀུ་ཟ་གི་འདུག་ཟ་ཚད་མཐོང་མྱོང་། ལོ་རྒྱུས་ནི་གོ་མྱོང་། དེང་སང་གི་དུས་རབས་21པའི་ནང་ལོགས་ནས་ཌི་སི་ཀོ་བར་ཟེར་ད་ལྟ་དེ་ཚོ་བསྟན་འདུག་ཌི་སི་ཀོ་རིང་། དེ་སྐད་དེ་ད་ལྟ་སྤྱང་ཀུ་སྤྱང་ཀུ་ཟ་ཚད་མཐོང་མྱོང་། སྤྱང་ཀུ་སྤྱང་ཀུ་འཛིང་ཚད་མཐོང་མྱོང་། ཡོད་མ་རེད། འདི་ཚོ་སྤྱང་ཀུ་ལས་སྡུག་པ་འདུག་འདི། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི། ཤི་བོའི་གི་བསྔོ་རྟེན་དང་། གསོན་པོའི་གི་སྐྱབས་རྟེན་དེ་གི་གསོ་བྱ་རྒྱུ་དེ་ཚོ་བྲིས་ཏེ། སྤྱང་ཀུའི་བུ་ལས་སྡུག་པ་ཅིག་འདུག་ཟེར་གསོ་བྱ་བསམ་ང་དེ་འདྲའི་གི་ཚོར་ཡོང་གི་འདུག་ད་འདི་ཚོའི་མདོག་ཆ་ཅིག་ལྟ་དང་གཟབ་གཟབ་ཅིག་ལྟ་དང་ག་འདྲ་འདུག་ད་དེ་ཚོ། ག་རེ་བྱས་ཡོད་ད་ཁོ་ཚོ་ག་རེ་བྱས་ཡོད་ད་ཁོ་ཚོ། ད་འདི་འདྲའི་གི་ཐོག་ཏུ་འདི་འདྲའི་ལས་འདུག་ད་མ་ཆེན་ད། ང་ཚོ། ད་སྤྱིར་བཏང་ནས་ང་ཚོ་གཏམ་དཔེ་ཅིག་ཡོད་རེད། ཡར་འབྲོག་ཁྱི་ཡི་རྩྭ་ཟ་རེད། མར་འབྲོག་མནའ་མ་གི་རྐུ་མ་རྒྱག་གི་རེད་ཟེར་སྐད་ཆ་ཅིག་ཡོད་རེད། དེ་ཚོ་བྲིས་ཏེ་དཔེ་དོན་འདི་ཚོ་མཚུངས་འདུག་ཁྱིམ་ཚང་ཡར་འགྲོ་མཁན་གྱི་ཁྱིམ་ཚང་ཅིག་ཡོད་རེད། འོ་དེ་གས་ཀྱི་ཁྱི་ཡིན་ན་ད་ཁ་ལག་སྤྲད་མ་དགོས་ལ་གཞན་དག་གིས་སྤྲད་མ་དགོས་ཀྱི་རྩྭ་ཟ་གི་རེད་ལབ་ཀྱི། ཁྱིམ་ཚང་མར་འགྲོ་མཁན་གྱི་ཁྱིམ་ཚང་དེ་གི་ཁྱིམ་ཚང་གི་མནའ་མ་ཡོད་རེད། མནའ་མ་མ་འོངས་པའི་ཁྱིམ་ཚང་དེ་ཡི་ཨ་མ་རེད། འོ་དེ་གི་རྐུ་མ་རྒྱག་ནང་ལོགས་ཀྱི་ཅ་ལག་དེ་ཚོ་རྐུ་མ་རྒྱག་ཁུར་འགྲོ་གི་རེད། དེ་རེད་འདུག་ད་འདི། ད་ང་ཚོ་སྤྱི་ཚོགས་དེ་མར་འགྲོ་ཡི་གི་མར་འགྲོ་ཐུབ་བསྟན་འགྲོ་ནས་མར་འགྲོའི་མནའ་མ་རྐུ་རྒྱག་མཁན་དེ་འདྲ་ཆགས་ཀྱི་འདུག་མར་འགྲོའི་མནའ་མ་རྐུ་རྒྱག་ཕར་བཞག་མར་འགྲོའི་ཁྱིམ་ཚང་གི་ད་ལྟ་བུ་དང་བུ་མོ་དང་ཐ་ན་གཡོག་ཞུ་པཱ་ལགས་དེ་ཚོ་ལ་རྐུ་མ་རྒྱག་གི་འདུག་ད། ང་ཚོ་བཙན་བྱོལ་སྤྱི་ཚོགས་ལྟ་བ་ཡིན་ན། ད་ན་ནིང་ད་ལོ་གི་དེ་འདྲ་སྤྱི་ཚོགས་ནང་ལོགས་ནས་ངོ་གདོང་ཚང་མ་མ་མཐོང་སོང་། རྐུ་ཇག་དེ་ཚོའི་ཁང་བཟོ་ལྟ་ཚང་མ་མཐོང་སོང་ད་ད། ད་དེ་ཚོའི་གི་ཕྲུ་གུ་དེ་ཚོ་རེད་ད་འདི་ཚོ་ད་ད། ད་འདི་འདྲ་སླེབས་ཀྱི་ཡོད་ད་ང་ཚོའི་སྤྱི་ཚོགས་འདི་ནང་། དེ་འདྲའི་གི་ཐོག་ནས་བསམ་བློ་བཏང་རེད། དངོས་གནས་དྲང་གནས་ད། བོད་མི་རིགས་ཟེར་བ་དེ། དེ་ཆ་ཚང་ཤག་བསམ་གི་འདུག་ང་ཚོར་བ་འདི་འདྲ་ཅིག་འཁོར་ཡོང་། ད་ཀན་སི་ནད་པ་བྱས། ཀན་སི་ནད་པ་ནང་ལོགས་ཀན་སི་ནད་པ་ཟེར་བཞིན། བཅོས་ཡ་མེད་ཀྱི་ན་ཚ་ན་ཡ་ཅིག་འདུག་དེ་ན་ཡ་བྱས། དེ་ན་ན་སྨན་ཁང་ནང་ལོགས་བཞག་ཡོད་ད། སྨན་ཁང་ནང་ལོགས་ནས་བཞག་ནས་དེ་ཉིན་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ད་བོད་ཀྱི་ནང་ལོགས་ནས་ཟུག་རྒྱག་འདུག་ཡོད། ནད་པ་དེ་ཟུག་རྒྱག་འདུག་ཟེར་ནས། ཟུག་རྒྱག་ནས་ནི་ཟུག་དེ་ནང་གི་ཐོག་ནས་ཨ་ནི་སྐད་ཆ་ནང་ཅིག་བཤད་ན་སྐད་ཆ་བཤད་མི་ཐུབ་ལྷག་འདྲ་ཅིག་ཡོད་ར། དེ་འདྲའི་གི་བཟོ་ལྟ་ནང་ཅིག་ད་ང་ཚོ་ཆ་ཚང་ཤག་བསམ་ས་ན་ཚོར་ཤུགས་ཆེན་པོ་འཁོར་ཡོང་འདུག་ད་ཡིན་ན་ག་རེ་ཟེར་ཡིན་ན་སྤྱིར་བཏང་ནས་མི་རིགས་སུ་ཡིན་ན་རྒྱལ་ཁབ་སུ་ཡིན་ན་ཆག་སྒོ་ཡོང་སྲིད་ཀྱི་རེད། ཨ་ནི་ཁོ་ཆག་འཇིག་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ཡིན་ན་ཆག་འཇིག་ཡོང་ལུགས་ཡོང་སྟངས་ཅིག་ཡོད་རེད། ཆག་འཇིག་ཡོང་ལུགས་ཡོང་སྟངས་དེ་ཕྱི་ཡི་གི་མང་ཆེ་ཤོས་ཕྱི་ཡི་རྐྱེན་གྱིས་ཆག་འཇིག་བྱས་ཡོད། ད་ད་ལྟ་ང་ཚོའི་གི་འཇིག་སྟངས་ཅིག་ཡོད་རེད། ཨ་ནི་ཅིག་མི་རིགས་ཀྱི་ངོ་བོ་ནས་བཟུང་ནས། མི་རིགས་ཀྱི་རིག་གཞུང་ནས་བཟུང་ནས། མི་རིགས་ཀྱི་དཔལ་འབྱོར་ནས་བཟུང་ནས། མི་རིགས་ཀྱི་མ་འོངས་པའི་གི་ཕུགས་བསམ་ནས་བཟུང་ནས་དེ་ཚང་མ་མར་འཇིག་སྟངས་ཅིག་ཡོད་ར། ནང་ལོགས་ནས་མར་བལྟས་ནས་དེ། རིག་གཞུང་ཡིན་ན་ཚང་མ་དེ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་སོ་སོའི་རིག་གཞུང་སོ་སོ་རྩ་མེད་བཏང་འདུག་སོ་སོའི་གི་རིག་གཞུང་དེ་ཚོ་སོ་སོས་མ་སྦྱོང་བ་བྱས་ན་ཕྱི་ཡི་གི་རིག་གཞུང་ན་དེ་སྐད་དེ་སྦྱོང་ག་བྱས་ན་ཕྱི་ཡི་གི་སྐད་ན་ད་དེ་འདྲ་གི་གཅིག་གཉིས་དེ་ཤེས་ཟེར་དེ་ཞེ་པོ་ཅིག་ཤེས་མདོག་མདོག་བྱས་ན་ཨ་ནི་དེ་ནང་ལོགས་ལ་འཇོག་ག་བྱས་ན་སོ་སོའི་རིག་གཞུང་རྩ་གཏོར་བཏང་འདུག་ངས་སྔ་མ་ལབ་མྱོང་། ང་ཚོས་བོད་སྐད་དང་བོད་ཡིག་དང་དེ་ཚོ་ཉམས་ཆག་འགྲོ་ཡ་དེ་ག་རེ་རེད་ཟེར་བ་ཡིན་ན། ཕྱི་རྐྱེན་གཙོ་བོ་མ་རེད། ང་ཚོའི་མི་རིགས་དེ་གི་ད་ཕྱི་ཡི་སྐད་དང་དེ་ཚོ་མ་ཤེས་རྐྱེན་མ་རེད། དེ་ཚོ་ཤེས་རྐྱེན་བྱས་ན་ང་ཚོ་ཉམས་འགྲོ་གི་འདུག་ད་ལྟ་བོད་ཕྱི་ནང་གཉིས་ནང་ལོགས་ནས་སྐད་ཀྱི་ཉམས་ཆག་ག་ཚོད་འགྲོ་གི་འདུག་ད་དེ་ནང་གི་ཐོན་ལས་ཀྱི་ད་དཔལ་འབྱོར་གྱི་ཐོག་ནས་ད་བཤད་མ་དགོས་པ་རེད། དཔལ་འབྱོར་གྱི་ཐོག་ནས་ད་སོ་སོ་སོ་ཚོང་ལས་དང་དེ་འདྲའི་ཐད་དུ་མི་སྒྲུབ་མི་ཐུབ་པ་བྱས་ནས་ནི་ཅིག་སྒྲིག་འཛུགས་ཀྱི་ཕྱི་རྫས་མགོ་ཇག་པ་རྒྱག་ས་གི་དེ་འདྲའི་སླེབས་འདུག་ཨ་ནི་ཇག་པ་དེ་ཚོ་རྒྱག་ཤོག་ན་བྱས་སོ་སོ་ཁེ་ཕན་ཏོག་ཙམ་རག་གི་ཡོད་ཀྱི་ར། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་བྱས་ཡ་ཡིན་ན་ཨ་ནི་སྒྲིག་འཛུགས་ཀྱི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གཙོ་བྱས་ནས་ཡང་དག་པའི་དམངས་གཙོ་སྲུང་ནས་ཡ་ཨ་ནི་བཙན་འཛུལ་བྱས་བྱས་ངས་ཇག་པ་དང་རྐུ་མ་དེ་ཚོ་གི་རྒྱག་རོགས་ན་ལག་པ་རྡོ་ཅི་ནི་ཅིག་རྒྱག་ཤོག་ན་བྱས་ཨ་ནི་དྲ་རྒྱ་གི་དོན་སྐད་ན་བརྗོད་འདུག་ན་དེ་ཚོ་བྲིས་ཏེ་ག་རེ་ཟེར་ན་རྡོག་རྡོག་དེར་བྱས་ཡོད་ར། ཨ་ནི་ང་ཚོའི་ཕྱི་རྫས་དེ་སྐད་བྲིས་དེ་ནང་ཇག་པ་རྒྱག་རྐུ་མ་རྒྱག་སོ་སོ་གི་སྒེར་འབག་ཁུག་བླུག་གི་འདུག་ལས་ཀ་ལས་ཡོད་ར། དེ་ཚོ་རེད། དཔལ་འབྱོར་དང་དེ་ཚོ་གི་ཐོག་ནས་བསམ་བཏང་བ་ཡིན། དཔལ་འབྱོར་ཆུང་ཆུང་ཅིག་གི་ཐོག་ནས་བསམ་བཏང་། ད་མི་རིགས་ཀྱི་ངོ་བོ་གི་ཆ་ནས་རེད་ད། ངོ་བོ་གི་ཆ་ནས་ད་ལྟ་ད། སྤྱང་ཀི་ལས་སྡུག་པ། དེ་འདྲ་ཆགས་ཡོང་འདུག་ཕྱི་ལ་ཡ་ཐུག་སོང་ན་གལ་གང་བྱས་ཐུག་མི་ཐུབ། ཐིགས་པ་གཅིག་བྱས་མི་ཐུབ་ནས་ནང་ལོགས་ཀྱི་སྤུན་ཟླ་གང་ཐུག་སོང་ན་ད་དེ་ཉིད་ང་བཅས་ཞེ་པོ་ཅིག་བྱས་ཟེར་བྱ་འདུག་ཨ་ནི་དེ་གང་ནང་ལོགས་ག་རེ་བྱས་ཡིན་འདུག་ཁ་སང་ཡང་སྦེལ་ཇམ་ཡིན་ན་ཅིག་ཡིན་ཡང་བུ་མོ་ཅིག་མ་བཏོན་སོང་། བུ་མོ་ན་ཅིག་དེ་ཚོ་བྲིས་ཏེ་ག་རེ་ལབ་འདུག་རང་མི་རིགས་ཀྱི་བུ་གཅིག་གིས་ཁོ་ལ་ལག་པ་གཅིག་ཐུག་སོང་ཟེར། ལག་པ་དེ་ཕོག་ཤོར་སོང་ཟེར། གང་ལྟར་ལབ་ན་ད་དེ་ཞེ་པོ་ཅིག་ཡིན་ད་རོ་ད་དེ་འདྲ་བཤད་དེ། ཁོ་ཚོ་ཡ་དེ་ར་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་སྤྱི་ཚོགས་ནང་ལ་གནད་དོན་ག་འདྲ་ཡིན་ན། བུད་མེད་དེ་ཚོ་མང་པོ་ཅིག་ནང་ད་ང་ཚོས་སྤུ་གུ་ག་འདྲ་སྐྱེ་ཡོང་འདུག་སྤུ་གུ་ང་ཚོའི་གདོང་པ་ན་སྐྱེ་གི་འདུག་སུའི་གདོང་པ་ན་སྐྱེ་གི་འདུག་དེ་ལག་པ་ཅིག་ཐེབས་ཆོག་དང་མི་ཆོག་གི་ཚང་འདུག་དེ་ཚོ། དེ་འདྲའི་སྐད་ཆ་བཤད་ཡོང་འདུག་སྐད་ཆ་དེ་ཚོ་དེ་རེད། སྐད་ཆ་ནང་འགྲོ་གི་ཡོད་མ་རེད། དེ་ནི་ངས་ཁ་སང་སྐད་ཆ་ཁྱུག་ཅིག་བཤད་ཡ་ཡིན། ཁོ་དེ་དུས་ནང་སྤྱིར་བཏང་དེ་འདྲའི་གི་ཙར་ཙིར་དེ་ཚོ་གས་ཡོད་མ་རེད་ཟེར། ང་ཚོ་མི་ཚེ་ནང་འཕྲད་མྱོང་ཡོད། ང་ཚོ་གྲྭ་པ་ཅིག་ཡིན་ན་ཡང་འདུག་སེ་བྱས་ནས་བུད་མེད་དེ་ཚོ་ཚུར་གནས་སྐོར་བ་བྱ་རྒྱུ་དང་དེ་འདྲའི་གི་གནད་དོན་མང་པོ་ཐུག་མྱོང་ཡོད། དེ་འདྲའི་གི་ཆ་ཆ་ཆུང་ཆུང་དེ་ཚོ་བྲིས་ཏེ་ཡར་གནང་གི་གནང་ཚོད་ཟེར་གས་ཡོད་མ་རེད། དེ་འདྲའི་གི་རྐྱེན་ངན་ཅན་དེ་འདྲའི་གི་འཕྲད་དེ་དེ་ཙིར་ཙ་ར་དེ་ཆོས་སྐྱིད་པོ་མ་རེད་ཟེར། ང་ཚོ་བོད་རིགས་ནང་ཁུལ་ཚང་མ་ཡོད་རེད། དེ་ཚོ་ཙིར་ཙ་ར་གས་ཡོད་མ་རེད་ཟེར། དེ། ད་དེ་ཚོ་ཚང་མ་ཡར་ངོ་ནས། ཨ་ནི་མ་དགོས་ལ་དེ་གང་ག་རེ་བྱེད་ཀྱི་འདུག་དངོས་གནས་དྲང་གནས། ད་དཔེ་སྡུག་རུས་ངན་ཚད་ལོན་ནས་ཨ་ནི་གྲྭ་པ་ཉམ་ཆུང་དེ་ཚོ་དུས་ཚོད་བཏོན་ནས། གྲྭ་པ་ཉམ་ཆུང་དེ་ཚོ་དུས་ཚོད་བཏོན་ནས་ཨ་ནི་དེ་ཚོ་སྤྲད་དེ་ཅིག་བྱས་ཟིན། ཨོ་ད་ཅིག་དེ་ཚོས་ཅིག་བཙན་གཡེམ་བྱས་སོང་། གཉིས་བྱས་སོང་། གསུམ་བྱས་སོང་། གྲྭ་པ་གཅིག་ནི་ཡིན་ན་འདྲ་བུད་མེད་ནང་ལོགས་བཙན་གཡེམ་བཏང་སོང་། ད་དེ་འདྲ་བྱས་ཡ་དེ་ཨ་ནི་གདམས་པ་གང་སྐྱོན་བརྗོད་བྱས་ཡ་ད་སྐྱོན་བརྗོད་ལྷག་ཙམ་བྱས་ཡ་ཡོད་མ་རེད། དེ་འདྲའི་གི་སྤྱི་ཚོགས་ནང་ལོགས་ཟིང་མང་པོ་ཅིག་རྒྱག་གི་འདུག་བྱས་ཙང་མདོར་བསྡུས་པ་ཡིན་ན་ང་རང་ཚོ་སྤྱི་ཚོགས་དེ་ད་ག་འདྲ་ཅིག་སླེབས་འདུག་ལབ་དེ་ད། ད་བཟོ་ལྟ་འདི་ཚོ་ཅིག་ལྟ་ད་ཟེར། ནང་ཁུལ་ནས་ག་འདྲ་ཅིག་འདུག་ཟེར་དང་། ཨ་ནི་ནང་ལྟོ་ལྟས་ངན་དགུ་ནང་འཇོག་གི་དར་ནག་ཚོགས་པ་ཟེར་འདི་འདྲ་ཅིག་འདུག་སྤྱི་ཚོགས་ནང་ཟིང་ག་ཚོད་ཁྱོད་སུ་ད། ལྟོ་ལྡིར་འཛོལ་སོང་། རྒྱལ་བ་རིན་པོ་ཆེ་གཙུག་ཞབས་ཀྱི་ཡང་དག་པའི་མང་གཙོ་ཀ་བ་གསུམ་དང་བ་ལྟོ་ལྡིར་འཛོལ་ད། ད་དེ་གི་མིང་མིང་གི་རྗེས་ཡང་མེད་ངེས་བཟོ་ཡ་ཆགས་ཀྱི་འདྲ་འདུག་དེ་ཚོ་བྲིས་ཏེ་ད་ལྟ་གི་བོད་དོན་འཐབ་རྩོད་དང་དེ་ཚོ་བྲིས་ཏེ་བསམ་བློ་གཏོང་ཆོག་གི་མེད། བྱས་ཆོག་གི་མེད་ཟེར་དེ་འདྲ་གི་སྐྱོན་བརྗོད་བྱས་ཡོང་འདུག་ད་དེ་བོད་དོན་གྱི་འཐབ་རྩོད་ནང་དེ་ཚོ་བྲིས་ཏེ་ན་དེ་ཚེ་ད་ག་རེ་ལབ་ཡོད། བོད་རང་བཙན་སློབ་ཕྲུག་ཚོགས་པ་ཟེར་ཡིན་ན་གཞོན་ནུ་ཚོགས་པ་ཟེར་ཡིན་ན་དེ་ཚོ་བྲིས་ཏེ་རྒྱལ་སྤྱི་གི་ཐོག་ནས་ཙ་ར་ཅིག་ལས་འགུལ་ནང་ཅིག་སྤེལ་འགྲོ་འདུག་ད་དེ་ཚོ་ནི་གྱོད་རྡུང་བཏང་འདུག་ད་ག་བ་ལས་ཀྱི་འདུག་ཟེར་དེ། ད་ད་རིང་རྣམ་པ་ཚོ་འདི་འདྲ་ཅིག་ཡིན། ད་དེ་ཚོ་བྲིས་ཏེ་ད་ག་རེ་ལབ་ཀྱི་ཅིག་རུང་། ཨ་ནི་ཅིག་གནས་ཚུལ་སྐྱོ་པོ་མང་པོ་ཞིག་མཐོང་བ་རེད། སེམས་ཀྱི་ཐོག་ནས་མ་བཟོད་ནས་འདུག་བྱས་ནས་ཨ་ནི་ཚིག་མང་པོ་ཅིག་ཁ་ནང་འདོན་ཤོར་འགྲོ་གི་འདུག་ཡིན་ན་བླ་རྒན་སྐད་ཆ་དེ་རྣམ་པ་ཚོ་ནས་མང་པོ་ཅིག་འཕྲོད་ཀྱི་མེད་པ་དེ་ངས་ཧ་གོ་གི་ཡོད། དེ་མ་འཕྲོད་ན་ཡང་ག་རེ་ཟེར་ན། ང་ནང་འཇོག་གལ་མེད། ཁྱོད་རང་ཚོ་ནང་འཇོག་ཁྱོད་རང་ཚོ་གི་རྐུན་མ་དང་ཇག་པ་དང་དེ་ཚོར་རྒྱབ་སྐྱོར་བྱས་ནས་བླ་རྒན་གྱི་རྐུན་མའི་གི་དུས་སྟོན་ཇག་པའི་གི་དུས་སྟོན་ནས་ཁྱོད་རང་ཚོ་ཕོག་འདུག་འདུག་ད་དེ་རེད། དེ་ཡི་ད་གཡོལ་ཐབས་མེད་པ་དང་བྱེད་ཐབས་མེད་ཀྱི་གནད་དོན་ཆགས་ཀྱི་འདུག་ཟེར། འོ་ད་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་བདའ་ནས་ཟེར་ནས་མི་འདུག་ད་འདུག་ཅིག་འོ་ད་ད་ལྟ་གི་གནད་དོན་དེ་གཉིས་དང་འབྲེལ་གྱི་འདུག་ཅིག་སྐད་ཆ་ནང་ལོགས་ཁ་མང་སྐད་ཆ་མང་པོ་ཅིག་ད་འདུག་ཅིག་ཤོར་སོང་། དེ་འདྲ་སོང་ཙང་ཨེ་རྣམ་པ་ཚོ་ནང་བླ་རྒན་སྐད་ཆ་དེ། ཨ་ནི་ཤ་ཚའི་གཏམ་ལ་སྙན་པོ་མེད་ལབ། ཕན་པའི་སྨན་ན་བྲོ་བ་མེད་ཟེར། བྲོ་བ་ཡོད་མ་རེད། ང་རང་ཚོ་བོད་སྨན་ན་ཟེར་ན་ན་ཚ་ག་རེ་ཡིན་ན་ཟེར། བོད་སྨན་དེ་ཟ་ཡིན་ན་བོད་སྨན་ཚང་མ་ཁ་ཏིག་རེད། མང་ཆེ་ཤོས་ཁ་ཏིག་རེད། བྲོ་བ་ཆེན་པོ་ཞེ་དྲག་ཡོད་མ་རེད། དེ་ཚོ་སྤྲད་དེ་ཨ་ནི་ཅིག་ཏོག་ཙི་ཅིག་མ་འོངས་པའི་གི་བརྒྱུད་རིམ་ནང་ལོགས་ནང་ཨ་ནི་ཅིག་གཞོན་སྐྱེས་དང་དེ་འདྲ་གི་མང་པོ་ཅིག་བརྟག་དཔྱད་དང་ཞིབ་འཇུག་བྱས་སློབ་སྦྱོང་བྱས་ཏོག་ཙི་བྱས་ནས་ཨ་ནི་ཅིག་གནས་ལུགས་ཀྱི་ཐོག་ནས་འགྲོ་ཐུབ་ཡ་དང་། གནས་ལུགས་ཀྱི་ཐོག་ནས་འགྲོ་ཐུབ་ཡ་ཡིན་ན་ཨ་ནི་བསམ་ཤེས་ཐུབ་ཡ་ཡོང་ཡ་གི་ཨ་ནི་རེ་བ་དང་སྨོན་ལམ་ཡིན་ཟེར་ཏོག་ཙི་ཞུ་ཡ་ཡིན། ཚང་མར་དཀོན་མཆོག་གསུམ་བཀྲ་ཤིས། དཀོན་མཆོག་གསུམ་ཕྱི་རབས་འབྱུང་བ་ཤོག་མཚམས་འདིར་བཞག་ཡ་ཡིན། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉེན་གསུམ་རྡོག་བྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་གཉེན་ཚང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉེན་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། རྒྱུ་དང་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ། ཡི་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ།